དེ་ད་འདི་ལ་ཡང་དོགས་གཅོད་གཉིས་པ་ག་རེ་བྱེད་དགོས་ཟེར་ན། འོ་ན་རྒྱན་མཁན་པོ་དེ་ལྟར་བཤད་པ་ག་འདྲ་རེད། རྒྱན་མཁན་པོས་ད་གིན་ང་ཚོས་གོང་དུ་ཞུས་པ་ནང་བཞིན་བྱས་ནས་ཚད་མ་རིགས་པའི་རྒྱན་ཞེས་པ་ཟེར་དུས་ག་རེ་ཡིན་པ། རྒྱན་མཁན་པོས་འགྲེལ་པ་ག་རེ་བརྒྱབ་ཡིན་པ། ཚད་མ་རིགས་པའི་རྒྱན་ཞེས་པ་ཟེར་དུས་སྐབས་ལ་ད་གིན་ཊིཀ་ཆེན་ནང་བྱེད་སྟངས་བྱས་པ་ཡིན་ན། ཨ་ནི་མཐའ་གཉིས་པའི་ཚད་མ་གི་མཚན་ཉིད་བསྟན་པ་བྱས། ཨ་ནི་མ་ཤེས་དེ་ཡི་སེམས་ཅན་ཀྱང་ཟེར་དུས་དོན་དམ་པའི་མཚན་ཉིད་ཚད་མ་བསྟན་པ་ར་དེ། ཨ་ནི་འགྲེལ་པ་ག་འདྲ་རྒྱག་གི་ཡིན་པ་ཟེར་ན་ཟེར། འོ་ན་རྒྱན་མཁན་པོས་དེ་ལྟར་བཤད་པ་ཅི་ཞེ་ན། དེ་ནི་དོན་དམ་པའི་གི་མཚན་གཞི་ལ་མཚན་ཉིད་ཀྱི་སྒྲ་བསྟན་པ་ཡིན་གྱི། དོན་གྱི་འདོད་པ་སོ་སོར་བསྟན་འདོད་པ་མ་ཡིན་ཏེ། ཚད་མ་སྤྱི་ཡི་མཚན་ཉིད་བསྟན་པ་ཙམ་གྱིས་ནོན་པའི་ཕྱིར། དོན་གསལ་དུ་བསླུ་བ་མེད་པ་ཅན་ཤེས་པ་དེ་ཚད་མ་གི་མཚན་ཉིད་བསྟན་ཚར་དུས། ཨ་ནི་དོན་དམ་པ་དང་མཐའ་གཉིས་པ་ག་འདྲ་ཅིག་སྒང་ལ་སྦྱར་བ་ཡིན་ན་ཁོ་གསལ་དུ་བསླུ་བ་མེད་པ་ཅན་གྱི་ཤེས་པ་དེ་ཁོ་ཚད་མ་ཡིན་པ་གོ་ཐུབ་ཀྱི་རེད་བ། བྱས་ན་ཚད་མ་སྤྱི་ཡི་མཚན་ཉིད་བསྟན་པ་ཙམ་གྱིས་ནོན་པའི་ཕྱིར་རོ། ད་དེ་ནས་ཡང་དོགས་གཅོད་དེ་གང་ཅིག་བྱེད་འོང་ད། ག་རེ་མ་ཤེས་དོན་གྱི་སེལ་བྱེད་ཀྱང་ཟེར་ཡ་དེ་གི། དོགས་གཅོད་ག་རེ་བྱེད་པ་ཟེར། དོན་གསལ་དུ་སེལ་བྱེད་ཀྱི་ཚད་མ་ཡིན་ན། ཅེས་དོན་གསལ་དུ་སེལ་བྱེད་ཙམ་ལ་ཡང་ཚད་མ་བཞག་གི་ཡིན་ན། སྔོན་པོ་ངེས་པའི་བཅད་ཤེས་ཀྱང་ཚད་མར་འགྱུར་ཏེ། རེད་སོང་། སྔོ་འཛིན་མངོན་སུམ་གྱི་རྗེས་སུ་སྐྱེས་པའི་སྔོན་པོ་ངེས་པའི་ངེས་ཤེས་དེ་ཆོས་ཅན། ཚད་མ་ཡིན་པར་ཐལ། ཡིན་པར་ཐལ། དོན་གསལ་དུ་སེལ་བྱེད་ཡིན་པའི་ཕྱིར། དོན་གསལ་དུ་སེལ་བྱེད་ཡིན་པར་ཐལ། ག་རེ་བཏང་བཞག་ཅི། དོན་སྤྱི་ཆོས་རེད་བ། སྣང་བ་ཆོས་རེད་བ། སྣང་བ་གསལ་དུ་གསལ་བར་བྱེད་པའི་ཕྱིར་རོ། རྟགས་སུ་བཏང་བ་རེད། ད་དེ་གི་ལན་དེ་ལ་ཡང་རང་གི་ངོ་བོ་རྟོགས་འོག་ཏུ་སྤྱི་ཡི་རྣམ་པར་ཤེས་པ་ཐོབ་ཟེར་དེ་གི་ཚིག་རྐང་གཉིས་ཀྱི་ལན་རྒྱག་འདུག་བ། དེ་འདྲ་ཡི་བཅད་ཤེས་ཚད་མར་ཐལ་བའི་སྐྱོན་མེད་དེ། སྔོ་འཛིན་མངོན་སུམ་གྱི་རྗེས་སུ་སྐྱེས་པའི་སྔོན་པོ་ངེས་པའི་ངེས་ཤེས་དེ་ཚད་མར་ཐལ་བའི་སྐྱོན་མེད་དེ། རང་གི་ངོ་བོ་རྟོགས་འོག་ཏུ་སྤྱི་ཡི་རྣམ་པར་ཤེས་པ་ཐོབ་ཟེར་དུས་སྒང་ལ་ཡང་། སྔོ་འཛིན་མངོན་སུམ་གྱི་སྔོན་པོ་ཡི་ཐུན་མོང་མ་ཡིན་པ་རང་གི་ངོ་བོ་རྟོགས་པའི་འོག་ཏུ། སྔོ་འཛིན་མངོན་སུམ་གྱི་སྔོན་པོ་རྟོགས་པའི་འོག་ཏུ། དེ་རྟོགས་ཟིན་ནས་ཁོ། དེ་དྲངས་པའི་ངེས་ཤེས་དེ་གིས་སྔོན་པོ་རྟོགས་པ་རེད། དེ་ལབ་དགོས་རོ། རྟོགས་པའི་འོག་ཏུ་དེ་ཡི་སྟོབས་ཀྱིས་ཞེས་སོ། སྔོ་འཛིན་མངོན་སུམ་གྱི་སྔོན་པོ་རྟོགས་པའི་གི་སྟོབས་ཀྱིས། དེ་ཡིས་དྲངས་པའི་གི་ངེས་ཤེས་དེ་གིས་སྔོན་པོ་རྟོགས་པ་རེད་མ་གཏོགས། ངེས་ཤེས་དེ་གིས་སྔོན་པོ་རང་སྟོབས་ཀྱིས་རྟོགས་པ་རེད་པས། ད་གིན་ང་ཚོ་འདི་དོན་ཅི་མི་ཟེར་ན་ཡོད་པ་ནང་བཞིན་བྱས་ནས། སྔོ་འཛིན་མངོན་སུམ་གྱི་རྗེས་སུ་འབྲངས་པའི་གི་སྔོན་པོ་ངེས་པའི་ངེས་ཤེས་དེ་གིས་ཡུལ་སྔོན་པོ་ལ་ཡང་རང་དབང་དུ་ཡོངས་སུ་གཅོད་པ་རེད་པས་ཟེར་ན། དེ་མ་རེད། རང་དབང་དུ་ཡོངས་སུ་གཅོད་པ་མ་ཡིན་ཏེ། སྔོ་འཛིན་ཧ་རང་འདྲེན་བྱེད་ཀྱི་སྔོ་འཛིན་ཚད་མ་དེ་གིས་ཡུལ་སྔོན་པོ་ལ་ཡང་རང་དབང་དུ་ཡོངས་སུ་གཅོད་པའི་གི་སྟོབས་ཀྱིས། དེ་སྔོན་པོ་རྟོགས་པའི་གི་སྟོབས་ཀྱིས་དེ་དྲངས་པའི་གི་ངེས་ཤེས་དེ་གིས་སྔོན་པོ་རྟོགས་པ་རེད། རེད་སོང་། དེའི་འོག་ཏུ་དེ་ཡི་སྟོབས་ཀྱིས་སྤྱི་འཛིན་པ་ཡི་རྣམ་པར་ཤེས་པ་དེ་ཐོབ་པ་ཡིན་གྱི། དེ་ལ་རང་དབང་དུ་ཡུལ་གཅོད་པའི་ཐོབ་མེད་པའི་ཕྱིར་རོ་ཟེར་དང་། ད་འདི་ལས་ཀྱི་དོ། རང་དབང་དུ་ཡུལ་གཅོད་པའི་ཐོབ་མེད་པའི་ཕྱིར་རོ། རང་དབང་དུ་ཡུལ་གཅོད་ཐུབ་ཀྱི་རེད་པས་ཟེར་ན། ཡུལ་སྒྲོ་འདོགས་གཅོད་ཐུབ་ཀྱི་རེད་པས་ཟེར་ན། གཅོད་ཐུབ་ཀྱི་མ་རེད། རང་དབང་དུ་རང་གི་ངོ་བོ་རྟོགས་འོག་ཏུ་སྤྱི་ཡི་རྣམ་པར་ཤེས་པ་ཐོབ། ཡང་སྤྱི་ཡི་རྣམ་པར་ཤེས་པ་ཐོབ་ཟེར་དུས་སྒང་ལ་ཡང་ཡུལ་ཐོབ་པ་དེ། ཡུལ་ཐོབ་པ་དེ་ཡུལ་རྟོགས་པ། ཡུལ་རྟོགས་ཟེར་ན་ཡུལ་དེ་ཐོབ་པའི་ཆགས་ཀྱི་རེད་པས། རྟོགས་ནས་ཐོབ་པའི་ཆགས་ཀྱི་རེད་པས། ང་ཚོ་ཡ་གི་ཤིང་འཛིན་རྟོག་པ་ལ་ཡ་གི་ཅི་ཡོད་བ། ག་རེ་ཟེར་སོང་། དོན་གྱི་གཞན་སེལ་ཐོབ་པའི་ཡུལ་ཅན་ཡིན་ཏེ་ཟེར་གྱི་ཡོད་བ། དོན་གྱི་གཞན་སེལ་རྟོགས་སོང་ན་དེ་རྟོགས་སོང་དེ་ཐོབ་པའི་ཆགས་ཀྱི་རེད་པས། མཉན་ཡོད་སྡུག་བསྔལ་རྟོགས་སོང་ན་མཉན་ཡོད་སྡུག་བསྔལ་ཐོབ་པའི་ཆགས་ཀྱི་རེད་པས། རེད་བ། བྱས་ན་ཡང་ཐོབ་པ་ཟེར་དུས་སྒང་ལ་ཡང་། ག་རེ་ཟེར་དགོས་རེད། རྟོགས་པ་ཉིད་ལ་སྤྱི་གསུམ་རྒྱག་གི་ཡིན་ན་ཅི་ད་དེ་རྟོགས་སོང་ན་དེ་ཐོབ་པའི་ཆགས་ཀྱི་རེད་པས། མཉན་ཡོད་སྡུག་བསྔལ་རྟོགས་སོང་ན་མཉན་ཡོད་སྡུག་བསྔལ་ཐོབ་པའི་ཆགས་ཀྱི་རེད། ཆགས་ཀྱི་མ་རེད་བ། ཡང་དེ་འདྲའི་དོགས་གཅོད་བྱེད་ཀྱི་འདུག་ཡང་ན། སྔོན་པོ་རང་གི་ངོ་བོ་རྟོགས་པའི་འོག་ཏུ་ད་ཡང་ཚིག་འགྲེལ་གཉིས་པ་དེ་རང་གི་ངོ་བོ་རྟོགས་སྤྱི་ཡི་རྣམ་པར་ཤེས་པ་ཐོབ་ཟེར་དུས་ཡང་ན། སྔོན་པོ་རང་གི་ངོ་བོ་རྟོགས་པའི་འོག་ཏུ། སྤྱི་འཛིན་པའི་རྣམ་པར་ཤེས་པ་སྐྱེས་པ་དེ་ཉིད། སྔོན་པོ། སྔོན་པོ་ད་དོན་སྤྱི་གཟུང་ཡུལ་དུ་བྱས་པའི་སྔོན་པོའི་དོན་སྤྱི་གཟུང་ཡུལ་དུ་བྱས་པའི་སྔོ་འཛིན་རྟོག་པ་གཅིག་ག་རེད། སྤྱི་འཛིན་པ་ཡི་ཟེར་དུས་དོན་སྤྱི་གཟུང་ཡུལ་དུ་བྱས་པའི་སྔོན་པོ་འཛིན་པའི་རྟོག་པ་སྐྱེས་པ་དེ་ཉིད་ཚད་མ་ཡིན་པ་ཐོབ་པར་འགྱུར་རོ་ཞེ་ན། སྔོན་པོའི་དོན་སྤྱི་གཟུང་ཡུལ་དོན་སྤྱི་དེ་སྔར་མ་ཤེས་པ་གསར་དུ་ཤེས་པ་རེད། རེད་བ། དོན་སྤྱི་དེ་གསལ་བར་སྣང་བ་རེད་བ། སྔོ་འཛིན་མངོན་སུམ་གྱི་རྗེས་སུ་འབྲངས་པའི་སྔོན་པོ་ངེས་པའི་ངེས་ཤེས་དེ་གིས་སྔོན་པོའི་དོན་སྤྱི་གསལ་བར་ངེས་ད་གསལ་བར་སྣང་བ་རེད། རེད་བ། གསལ་བར་སྣང་བ་རེད་བ། འོ་དེ་ཚད་མ་རེད་ཀྱི་འདུག་བ་ཟེར་ན། ཞེས་གཞུང་འོག་མ་དང་སྦྱར་རོ། གཞུང་འོག་མ་ཟེར་ཏེ་རང་གི་མཚན་ཉིད་མི་ཤེས་པ་ཤེས་པ་གང་ཡིན་ཞེས་དགོངས་ཀྱི་རང་གི་མཚན་ཉིད་ཅེས་སྦྱར་རོ་ཟེར་གཞུང་འོག་མ་དང་སྦྱར་དགོས་རེད། གཞུང་འོག་མ་དང་སྦྱར་སྟངས་ག་རེ་རེད་ཟེར་དུས་སྐབས་ལ་ཡང་། འདི་ལབ་ཀྱི་ཡོད་རེད། རང་མཚན་ལ་མ་བརྟེན་ཅིང་དེ་དང་འབྲེལ་བ་མེད་པ་ཅིའང་། ཇི་ལྟར་རང་མཚན་ལ་མ་བརྟེན་པ་དང་ རང་མཚན་དང་འབྲེལ་བ་མེད་པའི་སྤྱི་འཛིན་གྱི་ཤེས་པ་དང་། སྤྱིའང་། ཡང་མིན་ན་རང་མཚན་རྣམ་པར་ཤར་བའི་གི་སྤྱི་འཛིན་ཚད་མ་ཡིན། ག་རེ་ཡིན་པ་ཟེར་ན། ད་དང་པོ་ལྟར་ན། རང་མཚན་ལ་མ་ལྟོས་དང་འབྲེལ་བའི་སྤྱིའང་སྤྱི་འཛིན་ཚད་མ་ལ་བཞག་གི་ཡིན་ན། སྤྱིར་རང་རྒྱུད་པ་འཛིན་པའི་ཚད་མ་མི་སྲིད་པར་ཐལ། རང་གི་མཚན་ཉིད་མི་ཤེས་པ། འདི་རང་གི་མཚན་ཉིད་མི་ཤེས་པ་ཟེར་དུས་ག་ལ་ཡང་རང་མཚན་ལ་གོ་ཡ། རང་མཚན་མི་ཤེས་པ། ཡང་མིན་ན་རང་མཚན་ལ་མ་བརྟེན་པ། ཚད་མ་ཡིན་ན་རང་གི་མཚན་ཉིད་སྔར་མ་ཤེས་པ་གསར་དུ་ཤེས་པ་གང་ཡིན་པ་དེའང་དེ་ལ་བརྟེན་པས་ཁྱབ་པའི་ཕྱིར་ཟེར་འདུག་ཚད་མ་ཡིན་ན་རང་མཚན་ལ་བརྒྱུད་ནས་བརྟེན་པས་ཁྱབ་ཀྱི་ཡོད་རེད། རང་མཚན་ཤེས་པའམ་རང་མཚན་ལ་བརྒྱུད་ནས་བརྟེན་པས་ཁྱབ་ཀྱི་ཡོད་རེད། འདི་ཆགས་ན་རང་མཚན་ལ་མ་བརྟེན་པ་དེ་དང་འབྲེལ་བ་མེད་པའི་སྤྱི་ཚད་མ་རིག་གི་མ་རེད་བ། གཉིས་པ་ལྟར་ན། གཉིས་པ་ག་རང་མཚན་གྱི་རྣམ་པར་ཤར་བའི་གི་སྤྱི་འཛིན་ཚད་མ་བཞག་གི་ཡིན་ན། གཉིས་པ་དེ་ན་སྤྱི་འཛིན་ཚད་མ་ཡོད་ན་ཡང་། སྤྱི་གཞི་ཚད་མ་ཐལ་བའི་མེད་པ་སྐྱོན་མེད་པར་ཐལ། སྤྱི་འཛིན་ཚད་མ་ཡོད་ན་ཡང་། ག་རེ་རེད། རང་མཚན་ལ་བརྒྱུད་ནས་བརྟེན་པའི་གི་དོན་སྤྱི་གཟུང་ཡུལ་དུ་བྱས་པའི་ད་ང་སྤྱི་འཛིན་ཚད་མ་ཡོད་ན་ཡང་ཁོ་ག་རེ། ཚད་མ་ཡོད་ན་ཡང་སྤྱི་གཞི་ཚད་མ་ཐལ་བའི་སྐྱོན་ཡོད་མ་རེད། སྤྱི་གཞི་ཚད་མ་ཐལ་བའི་སྐྱོན་མེད་པར་ཐལ། ཤེས་པ་གང་ཡིན་གཞི་ཁོངས་ཕྱིར་ཟེར་དུས། འབྲས་བུ་དོན་དུ་གཉེར་བའི་གི་མཐར་རང་གི་མཚན་ཉིད་སྔར་མ་ཤེས་པ་གསར་དུ་ཤེས་པ་གང་ཡིན་པ་ཡུལ་དང་བཅས་པ་ལ་འཇུག་པར་འགྱུར་རོ་ཞེས་དགོངས་ནས། བྱས་ན། ག་ཟེར་དགོས་རེད། རང་གི་འཇུག་ཡུལ་གྱི་གཙོ་བོ་རང་མཚན་ལ་ཡ་ཚད་དུ་བསླུ་བ་མེད་པ་ཅན་གྱི་ཤེས་པ་དེ་ལ་ཡ་ཚད་མ་ཟེར་ནས། འོ་དེ་ལ་དགོངས་ནས། བྱས་ཙང་སྤྱི་འཛིན་པའི་ཚད་མ་དེ་ཡི་ཐབས་སུ་དང་། མ་ཤེས་དོན་གྱི་ག་ཟེར། མ་ཤེས་དོན་གསལ་ཚད་མ་གི་མཚན་ཉིད་དོ། མཚན་ཉིད་ཀྱི་ཟུར་དུ་དམིགས་པའི་ཕྱིར་རོ། འབྲས་བུ་དོན་གཉེར་གྱི་མཐར་རང་མཚན་འཇལ་བའི་ཚད་མ་ཡུལ་དང་བཅས་པ་ལ་འཇུག་དགོས་ཏེ། རང་གི་མཚན་ཉིད་ཅན་ཕྱིར་རོ་ཟེར། ད་དེ་གི་གཙོ་བོ་དོན་དུ་གཉེར་བྱ་ཡི་ག་ལ་བྱ། དོན་དུ་གཉེར་བྱ་རང་གི་མཚན་ཉིད་ཀྱི་ཡོད་མེད་ཀྱི་ཤུགས། ག་ཟེར། ཤུགས་གཉིས་སུ་ཕྱེ་ནས་དཔྱད་པར་བྱ་བ་ཡིན་པའི་ཕྱིར། རང་གི་མཚན་ཉིད་ཀྱི་ཡོད་མེད་ཤུགས་གཉིས་སུ་ཕྱེ་བ་ཟེར་ཏེ་རང་མཚན་ཡོད་མེད་ཀྱི་དཔྱད་ནས་ཨ་ནི་དཔྱད་པར་བྱ་བ་ཡིན་པའི་ཕྱིར་རོ། དེ་ལབ་ཀྱི་འདུག་བ། འདིར་སློབ་དཔོན་ཀླུ་དབང་ལུགས་ཀྱིས། ཅེ་ན་འདི་གིས་ང་ཚོ་ད་གིན་ལབ་པ་ནང་བཞིན་བྱས་ནས་ཚད་མའི་ཞེན་བྱ་ཡིན་ན་རང་མཚན་ཡིན་པས་ཁྱབ་པ་སྐད་ཆ་བཤད་ཀྱི་ཡོད་མ་རེད། རང་གི་མཚན་ཉིད་ཅན་ཕྱིར་རོ་གསུང་ཡ་དང་རང་གི་མཚན་ཉིད་མི་ཤེས་པ་ཤེས་པ་གང་ཡིན་གཞི་ཁོངས་ཕྱིར། རང་གི་མཚན་ཉིད་སྔར་མ་ཤེས་པ་གསར་དུ་ཤེས་པ་ཟེར་གྱི་རེད། ཧ་གོ་སོང་། རང་གི་མཚན་ཉིད་མི་ཤེས་པ་ཤེས་པ་ཟེར་གྱི་འདུག་བ། རང་གི་མཚན་ཉིད་སྔར་མ་ཤེས་པ་གསར་དུ་ཤེས་པ་དེ་ལ་ཡང་ནི་ཚད་མ་ཟེར། རང་གི་མཚན་ཉིད་པ་ཟེར་དུས་རང་མཚན། ཅེས་སོགས་རང་མཚན་སྔར་མ་ཤེས་པ་གསར་དུ་ཤེས་པའི་གསར་དུ་མི་བསླུ་བའི་རིག་པ་ཅན་གྱི་ཤེས་པ་ཅིག་ལ་གསར་དུ་མི་བསླུ་བའི་ཤེས་པ་ཅིག་ལ་ཚད་མ་ཟེར་ནས་དེ་ལ་དགོངས་ནས་རང་གི་མཚན་ཉིད་ཡོད་མེད་དཔྱད་པ་ལ་འཇུག་པ། དཔྱད་པར་བྱ་བ། དེ་གསུང་གི་ཡོད་རེད། ཅེས་ནས་གཞུང་དེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན་སློབ་དཔོན་ཀླུ་དབང་ལུགས་ཀྱི་ཚད་མ་གི་ཞེན་བྱ་ཡིན་ན་རང་མཚན་ཡིན་པས་ཁྱབ་པ་ལ་གནོད་པ་དངོས་སུ་བརྒྱུད་ནས་ཅེས་དེ་ཁྱབ་པ་ལབ་ཀྱི་ཡོད་མ་རེད། ཡང་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ན་རང་མཚན་ལ་བརྟེན་པའི་ཁྱབ་པ་གཞུང་འདི་དག་གི་དོན་དུ་མཛད་དོ། ལོ་དེ་ན་ང་ཚོ་གཞུང་འོག་མ་དང་སྦྱར་རོ་ཟེར་ནས་གཞུང་འོག་མ་ག་རེ་ཟེར་ན་རང་མཚན་ལ་ཡང་སྔར་མ་ཤེས་པ་གསར་དུ་ཤེས་པ་བཅས་ལ་ཡང་ནི་ཚད་མ་ལབ་ཀྱི་ཡོད་རེད་ཟེར་ན་དེ་ཡིན་སོང་ཙང་། རང་གི་ངོ་བོ་རྟོགས་པ་ལ་སྤྱི་ཡི་རྣམ་པར་ཤེས་པ་ཐོགས་ཟེར་དུས་ག་ལ་ཡང་སྔོ་འཛིན་མངོན་སུམ་རྗེས་སུ་དྲན་པའི་སྔོན་པོ་ངེས་པའི་ངེས་ཤེས་དེ། ཚད་མ་འཐད་ཀྱི་མ་རེད། ཅེས་སོང་། ཚད་མ་འཐད་པའི་སྐྱོན་ཡོད་མ་རེད། སྤྱི་གཞི་ཚད་མ་འཐད་པའི་སྐྱོན་ཡོད་མ་རེད། ལན་རྒྱག་སོང་བ། སྤྱི་གཞི་ཚད་མ་འཐད་པའི་སྐྱོན་མེད་དེ་རྟགས་ག་རེ་བཀོད་སོང་། སྤྱི་གཞི་ཚད་མ་འཐད་པའི་སྐྱོན་མེད་རྟགས་ག་རེ་བཀོད་སོང་། སྤྱི་འཛིན་ཚད་མ་ཡོད་ན་ཡང་སྤྱི་གཞི་ཚད་མ་འཐད་པའི་སྐྱོན་མེད་པར་ཐལ། ཞེ་ན་འབྲས་བུ་དོན་གཉེར་གྱི་མཐར་རང་གི་མཚན་ཉིད་སྔར་མི་ཤེས་པ་གསར་དུ་ཤེས་པ་གང་ཡིན་པ་ཡུལ་དང་བཅས་པ་ལ་འཇུག་པར་འགྱུར་རོ་ཞེས་དགོངས་ནས་ཟེར་དུས། འབྲས་བུ་དོན་དུ་གཉེར་བའི་གང་ཟག་གིས་རང་མཚན་གསར་དུ་བསླུ་བ་མེད་པ་ཅན་གྱི་ཤེས་པ་དེ་ལ་ཚད་མ་རེད་ཟེར་དེ་ལ་དགོངས་ནས་གསུངས་པ་རེད་མ་གཏོགས། སྤྱི་འཛིན་མངོན་སུམ་གྱི་རྗེས་ག་ཟེར། སྔོ་འཛིན་མངོན་སུམ་གྱི་རྗེས་སུ་བྱེད་པའི་སྔོན་པོ་ངེས་པའི་ངེས་ཤེས་དེ་ཚད་མ་རེད་ཟེར་གྱི་ཡོད་མ་རེད། དེ་མ་ཡིན་ཏེ་ཁོ་དེ་གའི་ལབ་པ་ནང་བཞིན་བྱས་ནས་ཡུལ། རང་དབང་དུ་གཅོད་ནུས་པའི་མཐུ་མེད་པའི་ཕྱིར་ཟེར་ནས་མི་འདུག་ཡང་མིན་ན། དེ་འདྲའི་སྔོ་འཛིན་མངོན་སུམ་གྱིས་དྲངས་པའི་སྔོན་པོ་ངེས་པའི་ངེས་ཤེས་དེ་གིས་སྔོ་འཛིན་མངོན་སུམ་ཡུལ་སྔོན་པོ་རྟོགས་པའི་གི་སྟོབས་ཀྱིས་སྤྱི་འཛིན་པ་ཡི་རྣམ་པར་ཤེས་པ་ཐོབ་པ་རེད་མ་གཏོགས། ཁོ་རང་སྟོབས་ཀྱིས་རྟོགས་པ་མ་རེད་ཟེར་ན་དེ་ཡིན་སོང་ཙང་ཚད་མ་འཐད་ཀྱི་མ་རེད། དེ་གསུངས་པ་རེད་བ། འོ་དེ་རེད་ཤག་ཡ་ད་ང་ཚོ་ད་གིན་དོགས་གཅོད་གནད་འགག་ཚང་མ་འགྲོ་ཚར་བ་ཞིག་ད་ཡང་འདི་ལྟར་བཤད་དེ། དངོས་པོ་རྣམས་ལ་རང་དང་སྤྱི་ཡི་མཚན་ཉིད་ཀྱི་གནས་ལུགས་གཉིས་ཡོད་པས། ད་ང་ཚོ་རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་ཟེར་ཡོད་རེད་བ། སྤྱི་གཞི་འདིས་ཀྱང་སྤྱི་ཡི་དེ་ཁོ་ན་ཉིད་གསལ་བར་བྱེད་པའི་ཚད་མ་ཡིན་ནམ་ཞེ་ན། རང་གི་མཚན་ཉིད་ཤེས་པ་ལ་ནི་ཤེས་གང་རིས་མེད། ཕྱིར་བསམས་པ། རང་གི་མཚན་ཉིད་སྐྱེ་ཕྱིར་རོ་ཞེས་འདོན་ཏེ། སྤྱིར་རང་བརྗོད་པར་འགྱུར་བའི་ཚད་མ་ཐལ་བའི་སྐྱོན་མེད་པར་ཐལ། ཤེས་པ་གང་གིས་རང་གི་མཚན་ཉིད་ལ་དཔྱད་པ་ན། རང་མཚན་ལ་དཔྱད་པ་ན་ཐུན་མོང་མ་ཡིན་པའི་སྡོད་ལུགས་གཉིས་སུ་མེད་པའི་དེ་ཁོ་ན་ཉིད་མ་གཏོགས་པ་མི་འདྲ་བ་གཉིས་རིགས་པ་མེད་པའི་ཕྱིར་རོ། བྱས་ཙང་གཟུང་འཛིན་གཉིས་སྟོང་ཅན་སོང་། གཟུང་འཛིན་གཉིས་སྟོང་ཨ་ནི་ག་རེ་ཟེར་དགོས་རེད། ད་གཟུང་འཛིན་གཉིས་སྟོང་གསར་དུ་ལོགས་ཀ་མེད་པ་ཅིག་ཤེས་པ། དོན་དམ་པའི་ཚད་མ་བཞག་དགོས་རེད། དོན་དམ་པའི་ཚད་མ་མཚན་ཉིད་བཞག་དགོས་རོ། ཅེ་ན་ཤེས་པ་གང་གིས་རང་གི་མཚན་ཉིད་དཔྱད་པ་ན་ཐུན་མོང་མ་ཡིན་པའི་སྡོད་ལུགས་གཉིས་སུ་མེད་པའི། ཐུན་མོང་མ་ཡིན་པའི་སྡོད་ལུགས་གཉིས་སུ་མེད་པ་ཟེར་དུས་ཐུན་མོང་མ་ཡིན་པའི་སྡོད་ལུགས་གཟུང་འཛིན་རྫས་གཞན་མེད་པ། རྫས་ཐ་དད་ཀྱིས་སྟོང་བ། རྫས་གཞན་གྱིས་སྟོང་བ་དེ་དེ་ཁོ་ན་ཉིད་བཞག་དགོས་རེད། འོ་ད་འདུག་སེ། ཅེ་དེ་མ་གཏོགས་པ་གི་ཆོས་རྣམས་ཀྱི་ཡིན་ལུགས་གནས་ལུགས་སྡོད་ལུགས་དེ་མི་འདྲ་བ་གཉིས་རིགས་པ་ཡོད་མ་རེད། འོ་དེ་ལབ་ཡོད་ད། འོ་ན་གཟུང་འཛིན་རྫས་གཞན་གྱིས་སྟོང་བ་ཡིན་ན་ཕྱི་རོལ་དོན་དུ་གྲུབ་པས་སྟོང་བ་ཡིན་ན། མདོ་ཡི་སྐབས་སུ་ཕྱི་རོལ་དོན་དུ་གྲུབ་པ་གསུངས་ཡོད་རེད་བ། དཔེར་ན་འཁོར་ལོ་དང་པོའི་སྐབས་སུ་ལ་ང་ཚོས་ཆོས་དོན་ཡིན་པ་གསུངས་ཡོད། གཟུགས་རང་གི་མཚན་ཉིད་གྲུབ་པ་གསུངས་ཡོང་དུས་ཕྱི་རོལ་དོན་དུ་གྲུབ་པའི་གཟུགས་རང་གི་མཚན་ཉིད་གྲུབ་པ་གསུངས་པ་རེད་བ། དེ་འདི་ག་རེ་རྒྱུ་མཚན་ག་རེ་ཟེར་ན་ཆེད་དུ་བྱས་གདུལ་བྱ་ཉན་ཐོས་སྡེ་གཉིས་ཀྱིས་གཟུགས་རང་གི་མཚན་ཉིད་གྲུབ་པ་གོ་ཡོང་དུས་ཕྱི་རོལ་དོན་དུ་གྲུབ་པའི་གཟུགས་དེ་ཡང་ཁོ་རང་གི་མཚན་ཉིད་གྲུབ་པ་གོ་ཡོང་གི་རེད། གོ་བའི་རྒྱུ་མཚན་ག་རེ་ཟེར་དུས་གཟུགས་དང་ཕྱི་རོལ་དོན་དུ་གྲུབ་པའི་གཟུགས་གཉིས་ལ་ཁོས་ཁྱད་པར་འབྱེད་ཀྱི་ཡོད་མ་རེད། གཟུགས་ཡིན་ན་ཕྱི་རོལ་དོན་དུ་གྲུབ་པའི་གཟུགས་ཡིན་པས་ཁྱབ་རོ། དཔེར་ན་ང་ཚོ་གྲུབ་མཐའ་འོག་མ་ལ་ཡང་རང་ངོས་ནས་གྲུབ་པ་དང་ག་ཟེར་རང་ངོས་ནས་གྲུབ་པའི་གཟུགས་དང་གཟུགས་ཟེར་ནས་ཁྱད་པར་ཤེས་ཀྱི་རེད། གཟུགས་ལ་ཚད་མ་སོང་ན་རང་ངོས་ནས་གྲུབ་པའི་གཟུགས་ལ་ཚད་མ་སོང་བ་ཆགས་ཀྱི་རོ། འོ་དེ། ཅེས་དེ་ནང་བཞིན་བྱས་ནས་ཉན་ཐོས་སྡེ་གཉིས་ཀྱིས་གཟུགས་ལ་ཚད་མ་སོང་ཚུལ་དེ་ཕྱི་རོལ་དོན་དུ་གྲུབ་པའི་གཟུགས་ལ་ཚད་མ་སོང་ཚུལ་གྱིས་མ་གཏོགས་གཞན་དག་ཅིག་སྐྱེ་ཡོད་མ་རེད། ཅེས་དེ་ཡིན་དུས་ཕྱི་རོལ་དོན་དུ་གྲུབ་པ་འཁོར་ལོ་དང་པོའི་བསྟན་ཡང་ཐུགས་ཟིན་ཡོང་དགོས་རོ། ཉིད་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུངས་ཡོང་དུས། འོ་ན་ཇི་ལྟར་ཕྱི་རོལ་དོན་དུ་གྲུབ་པས་སྟོང་བ་གསུངས་པ་དེ་ག་རེ་རེད་ཟེར་རེད། ཇི་ལྟར་གཟུང་འཛིན་གཉིས་མེད་གནས་ལུགས་དེ་གནས་ལུགས་མཐར་ཐུག་དེ་མ་གཏོགས་མེད་ན། ཨ་ནི་ཕྱི་རོལ་དོན་དུ་གྲུབ་པས་སྟོང་བ་གསུངས་པ་དེ་མདོ་ཡི་སྐབས་སུ་གསུངས་པ་དེ་ག་རེ་རེད་ལབ་ཡོང་དུས་ཇི་ལྟར་ཇི་ལྟ་བུ་ཞེ་ན། དེ་ལྟར་གསུངས་པ་ལ་དགོས་པ་ཡོད་དེ། དེ་ཁོ་ན་ཉིད་ལ་རིམ་གྱིས་དྲང་བའི་ཆེད་དུ། གདུལ་བྱའི་བསམ་པའི་དབང་གིས་གསུངས་པའི་ཕྱིར་རོ། ཨ་ན་འདུག་གཟུང་འཛིན་གཉིས་སྟོང་ཁ་ཐུག་བསྟན་པ་ཡིན་ན་སྣོད་དུ་མི་རུང་བ་ཡིན་གསུངས་ཙང་། གདུལ་བྱ་ལ་ཡང་བློ་ཁྲིད་པའི་རིམ་པ་བྱས་ནས། ཨ་ནི་ཁོ་དེ་ལ་ཡང་དྲང་བ་དྲང་ཡག་གི་ཆེད་དུ་དང་པོ་ཕྱི་རོལ་དོན་དུ་གྲུབ་པ་གསུངས། འོ་འདུག་ཟེར་ནས། བསམ་པའི་དབང་གིས་གསུངས་པ་རེད་ཟེར། ད་གིན་ལབ་པ་ནང་བཞིན་ཁོ་རང་གདུལ་བྱའི་གི་བསམ་པ་ལ་གཟུགས་དང་ཕྱི་རོལ་དོན་དུ་གྲུབ་པའི་གཟུགས་གཉིས་ལ་ཁྱད་པར་ཤེས་ཀྱི་ཡོད་མ་རེད་བ། ཁྱད་པར་མི་ཤེས་ངོས་ནས་སངས་རྒྱས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུངས་ཡོང་དུས། ཟག་བཅས་ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་བདེན་པ་རེད་གསུངས་ཡོང་དུས། ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་གསུངས་ཡོང་དུས་ཁོ་ཕྱི་རོལ་དོན་དུ་གྲུབ་པའི་ཟག་བཅས་ཉེ་བར་ལེན་པའི་གཟུགས་ཀྱི་ཕུང་པོ་དེ་གོ་འགྲོ་དགོས་ར་རེད། དེ་ཁོ་གཉིས་ཁྱད་པར་འབྱེད་ཀྱི་ཡོད་མ་རེད། ཐུན་མོང་མ་ཡིན་པའི་གནས་ལུགས་མི་འདྲ་བ་གཉིས་མེད་དེ། ཇི་ལྟར་ང་ཚོ་ད་སེམས་ཙམ་པའི་ལུགས་ཀྱི་ངོས་དེ་གནས་ལུགས་མཐར་ཐུག་ཟེར་ན་ཡང་མི་འདུག་ཆོས་ཀྱི་བདག་མེད་དེ་གཟུང་འཛིན་གཉིས་སྟོང་བཞག་ག་རེད། གཟུང་འཛིན་གཞི་གིས་སྟོང་བར་བཞག་གི་རེད་བ། དེ་གནས་ལུགས་མི་འདྲ་བ་གཉིས་མེད་དེ། དངོས་པོ་རྣམས་ཀྱི་རང་གི་མཚན་ཉིད་སྡོད་ལུགས་ལ་རྣམ་པར་དཔྱད་པ་ན། གཟུང་འཛིན་ཐ་དད་ཀྱིས་སྟོང་པའི་གཉིས་མེད་ལས་དེ་ཁོ་ན་ཉིད་གཞན་མེད་པའི་ཕྱིར་རོ་ཟེར་ཏེ། ག་རེ་ལབ་སོང་ཡ། ཅི་ལབ་དེ་ཡ། ཆོས་རྣམས་ཀྱི་ཡིན་ལུགས་ཟེར་ན་མི་འདུག་གནས་ལུགས་དེ་མི་འདྲ་བ་གཉིས་ཡོད་མ་རེད། མེད་དེ་ག་རེ་ལབ་སོང་། དངོས་པོ་རྣམས་ཀྱི་རང་གི་མཚན་ཉིད་ཀྱི་སྡོད་ལུགས་ལ་རྣམ་པར་དཔྱད་པ་ན། གཟུང་འཛིན་ཐ་དད་ཀྱིས་སྟོང་པའི་གཉིས་མེད་ལས་དེ་ཁོ་ན་ཉིད་གཞན་མེད་པའི་ཕྱིར་རོ་ཟེར་འདུག་མེད་ན་ནི་དཔེར་ན་ང་ཚོ་ཐུགས་སུ་དོགས་གཅོད་བྱས་པ་ཡིན་ན། ད་ང་ཚོ་དྲང་ངེས་ག་ཚོད་དེ་བྱེད་ཀྱི་རེད་བ། དཔེར་ན། གཟུགས་གཟུགས་ཞེས་པའི་སྒྲ་འཇུག་པ་འཇུག་བྱེད་རང་གི་མཚན་ཉིད་གྲུབ་པས་སྟོང་བར་ཆོས་ཅན། གཟུགས་གནས་ལུགས་མ་ཡིན་པར་ཐལ། མ་ཡིན་པ་ནི་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པའི་གཉིས་མེད་ལས་དེ་ཁོ་ན་ཉིད་གཞན་མེད་པའི་ཕྱིར། གཟུང་འཛིན་གཞན་གྱིས་གྲུབ་པས་སྟོང་པའི་སྟོང་ཉིད་དེ་ལས་གཞན་སྟོང་པ་ཉིད་མེད་གསུངས་ཚར་སོང་། གནས་ལུགས་མེད་གསུངས་སོང་། མེད་ན་གཟུགས་གཟུགས་སྒྲ་འཇུག་བྱེད་རང་གི་མཚན་ཉིད་གྲུབ་པས་སྟོང་བར་ཆོས་ཅན། དགོས་འབྲེལ་དངོས་བསྟན་གྱི་ཀུན་བཏགས་རང་གི་མཚན་ཉིད་གྲུབ་པས་སྟོང་བར་སྦྱོར་བ། གཟུགས་ཀྱི་སྟེང་གི་གནས་ལུགས་མ་ཡིན་པར་ཐལ། མ་ཡིན་པ་ན་གཟུང་འཛིན་རྫས་གཞན་གྱིས་སྟོང་པའི་གཉིས་མེད་ལས་གཞན་ཡིན་པའི་ཕྱིར། ཡང་ན་ག་རེ་གསུང་ཡ་རེད། ཆོས་ཅན། གཟུགས་ཀྱི་སྟེང་དུ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པ་འཇུག་བྱེད་རང་གི་མཚན་ཉིད་གྲུབ་པས་སྟོང་བ། སྟོང་པ་དང་། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པས་སྟོང་པ་གཉིས་གཅིག་ཡིན་པར་ཐལ། ལྡོག་པ་གཅིག་ཡིན་པར་ཐལ། ལྡོག་པ་གཅིག་རེད། ལོགས་ཀ་ཡོད་རེད། དགག་བྱ་མི་འདྲ་ཡོད་རེད། ག་རེ་ཡོད་རེད། དོགས་གཅོད་གནང་གི་ཡོད་རེད་བ། སྤྱིར་བཏང་ང་ཚོ་དྲང་ངེས་ཀྱི་དོགས་གཅོད་བྱེད་ཀྱི་རེད་བ། དགག་བྱ་གཅིག་པ་རེད་ག་རེ། དགག་བྱ་མི་འདྲ་བ་ཡིན་ན་དེ་བཀག་པའི་འཛིན་སྟངས་དེ་ཡང་མི་འདྲ་བཞག་དགོས་ཀྱི་རེད། གཟུགས་སོགས་རང་རྒྱུད་རང་གི་མཚན་ཉིད་གྲུབ་པས་སྟོང་པའི་གི་ཆོས་ཀྱི་བདག་མེད་གཅིག་དང་། གཟུང་འཛིན་རྫས་གཞན་གྱིས་གྲུབ་པས་སྟོང་པའི་ཆོས་ཀྱི་བདག་མེད་མི་འདྲ་གཉིས་བཞག་དགོས་ཀྱི་རེད། འཛིན་སྟངས་མི་འདྲ་གཉིས་ཡོད་པར་ཐལ། འཛིན་སྟངས་མི་འདྲ་གཉིས་ཡོད་དམ་མེད། ཡོད་མ་རེད་བ། མེད་ན་གཟུགས་འཛིན་རྫས་གཞན་གྱིས་གྲུབ་པས་སྟོང་པའི་སྟོང་ཉིད་དེ་དང་། གཟུགས་སོགས་ཞེས་པའི་སྒྲ་འཇུག་པ་འཇུག་ཡུལ་རང་གི་མཚན་ཉིད་གྲུབ་པས་སྟོང་པའི་སྟོང་ཉིད་གཉིས་པོ་དེ་གཅིག་ཡིན་པར་ཐལ། དེ་འདི་ལྟར་ན་ཟེར་ཡིན་ན་ཅི་ནས་གཟུགས་འཛིན་རྫས་གཞན་གྱིས་སྟོང་པའི་སྟོང་ཉིད་ལས་གཉིས་སྟོང་ལས་སྟོང་ཉིད་གཞན་མེད་ཟེར་སོང་། མེད་ན་ཅི་ནས་དགོས་འབྲེལ་དངོས་བསྟན་གྱི་ཀུན་བཏགས་རང་གི་མཚན་ཉིད་གྲུབ་པས་སྟོང་པ། ཆོས་ཀྱི་བདག་མེད་ཡོངས་གྲུབ་དེ་དང་། ཨ་ནི། གཟུགས་འཛིན་རྫས་གཞན་གྱིས་གྲུབ་པས་སྟོང་པའི་གི་ཆོས་ཀྱི་བདག་མེད་ཡོངས་གྲུབ་གཉིས་པོ་དེ་གཅིག་པ་ཡིན་པར་ཐལ། ལྡོག་པ་གཅིག་ཡིན་པར་ཐལ། འོ་འདུག་ཅིང་ལྡོག་པ་ལོགས་ཀ་ནས་བཞག་གི་ཡིན་ན་ཅི་ན། རྣམ་པ་འཛིན་སྟངས་མི་འདྲ་བཞག་པ་ཅིག་འཛིན་སྟངས་མི་འདྲ་བཞག་པ་ཡིན་ན། ཨ་ནི་ག་རེ་རེད། དུས་ཀྱི་མཐོང་ལམ་བར་ཆད་མེད་ལམ་ལ་ཡ། རེད་བ། དུས་ཀྱི་མཐོང་ལམ་བར་ཆད་མེད་ལམ་ལ་ཡ། གཟུགས་འཛིན་ཚད་མ་རྫས་གཞན་གྲུབ་པས་སྟོང་བ་རྟོགས་དགོས་རེད་བ། གཟུགས་སོགས་ཞེས་པའི་སྒྲ་འཇུག་པ་འཇུག་ཡུལ་རང་གི་མཚན་ཉིད་གྲུབ་པས་སྟོང་བ་རྟོགས་དགོས་རེད་བ།